འོ་ལགས་སོ། དེ་གི་ད་གོང་དུ་ཁྱེད་རྣམ་པ་ཆོས་བརྒྱུད་དང་གྲུབ་མཐའ་སོ་སོའི་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་གུར་དཀར་ལྕང་ལོའི་སྡེ་དང་བཙུན་མའི་སྡེ་ལ་སོགས་པ་རྣམ་པ་ཐམས་ཅད་ཀྱིས། དེ་ནས་གསུང་བཤད་གྱ་ནོམ་པ་ཕུན་སུམ་ཚོགས་པ་མང་པོ་གསུངས་སོང་། ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། དེ་ནས་རང་གི་ད་སྐབས་དེ་གི་སྐབས་བབ་ཀྱི་ཞུ་བྱ་ཟེར་དགོས་ག། དེ་ནས་ཁ་བྱང་ལ་ལམ་བསླབ་གསུམ་གྱི་ཉམས་བཞེས་གཙང་མ་དགོས་ཟེར་འདུག་རྒྱུ་ད། འདིའི་སྟེང་ནས་སྐད་ཆ་ཚིག་ཁ་གཉིས་ཟིག་དེ་ཁྱེད་རྣམ་པ་ཞུ། དེ་ནས་དེ་ལ་ལམ་བསླབ་གསུམ་གྱི་ཉམས་བཞེས་གཙང་མ་དགོས་ཚུལ་དངོས་དང་། དེ་ནས་ད་དེ་ཇི་ལྟར་ཡར་སྐུལ་བྱེད་ཚུལ་ཟེར་དགོས་ག། ད་གཞུང་སྒོ་དེ་གི་སྐད་ཆ་ཚིག་ཁ་གཉིས་དེ་རིགས་དེ་གི་བཤད་རྒྱུ་འགྲོ་གྲ་སྒྲིག་ཡིན། ཡིན་ན་ཡང་ད་ཁྱེད་རྣམ་པས་མ་གསུངས་ནི་ཟིག་ད་ནི་ཟིག་གི་དེ་གི་ཁྱེད་རྣམ་པས་མ་དགོངས་ནི་ཟིག་གསར་བ་ཅི་ཡང་ཞུ་རྒྱུ་མེད་གི། ད་ནི་དེ་ནས་ད་སྤྱིར་བཏང་ནས་ང་ཆ་རང་རང་སོ་སོ་དེ་གི་བོད་ཁ་བའི་ལྗོངས་ཀྱི་དེ་ནས་བོད་བརྒྱུད་ནང་བསྟན་གྱི་གྲལ་དུ་སྐྱེས་པ་ཟིག་ཡིན་ནས་བཟུང་སྟེ། ད་སོ་སོ་ལ་ཡང་རང་གི་ཅིག་བསྟན་པ་ལ་བསམ་བློ་བཏང་ནས་རང་གི་བསམ་ཚུལ་བྲིས་ཏེ་ཞུ་རྒྱུའི་འོས་འགན་ཡོད་པ་ཟེར་ན་ཞུ་དགོས་པ་དེ་མོ་ཟིག་རེད། དེ་ནས་སྐབས་བབ་ཀྱི་ཡང་དེ་གི་ད་སྐབས་འདིའི་དེ་གི་གྲོས་ཚོགས་ཀྱི་འཆར་གཞི་དང་བསྟུན་ན་ཡང་དེ་ནས་སྐད་ཆ་ཚིག་ཁ་ཁར་ཁུར་བྲིས་ཞུ་མ་ཤེས་རུང་། དེ་ནས་ཞུ་ཁ་ཡི་རྒྱུ་དེ་མོ་ཟིག་ཡིན། དེ་ནས་ལམ་དེ་གི་བསླབ་གསུམ་གྱི་ཉམས་བཞེས་གཙང་མ་དགོས་ཟེར་རྒྱུ་གཙོ་བོ་དེ་གི་ཆིག་གི་ད་ལམ་བསླབ་པ་གསུམ་ཟེར་བཞག་དེ་གི་ནི། དེ་ནས་ནང་པ་སངས་རྒྱས་པ་ཟིག་ཡིན་དུས་ཁ་ཚང་གི་དེ་གི་དགོངས་ཁུ་དེ་གི་བསླབ་པ་ཚུལ་ཁྲིམས་དང་བསླབ་པ་ཏིང་ངེ་འཛིན་བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་འདུག་རྒྱུ། ད་ལུང་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་སྐབས་ནས་ཚུལ་གནས་ཐོས་དང་བསམ་ལྡན་དང་སྒོམ་པ་ལ་ནི་རབ་ཏུ་སྦྱོར་རོ་གསུངས་པ་ནང་བཞིན། དེ་ནས་བསླབ་པ་ཚུལ་ཁྲིམས་ཏིང་འཛིན་ཤེས་རབ་གསུམ་འདི་གཅིག་ཏུ་དེ་གི་ངོས་ཟིན་དགོས་པ་དང་། དེ་ནས་དེ་ངོས་ཟིན་པ་ཙམ་དུ་མ་ཟད་དེ་གི་དེའི་དོན་ཇི་བཞིན་དུ་དེ་ནས་བཀའ་མདོ་རྒྱུད་དགོངས་འགྲེལ་དང་བཅས་པའི་དེ་གི་དགོངས་པ་བཞིན་དུ་ཉམས་སུ་ལེན་རྒྱུ། འོ་དེ་རེད། དེ་ཡིན་ན་ད་རང་གི་དེ་གི་བཤད་བསམ་གྱི་གཙོ་བོ་ཆི་ཟིག་ཡིན་ཟེར་ནི་ཡིན་ན། ད་ད་སྐབས་ངེད་ཅག་གི་དེ་གི་གྲོས་ཚོགས་འདི་འདྲ་ཟིག་ཡིན་ན་ཡང་ནི། དེ་ནས་གཙོ་བོ་གཅིག་ཏུ་གྲུབ་མཐའ་དང་ཆོས་སྡེ་སོ་སོ་མཉམ་འབྲེལ་ཟེར་འདུག་རྒྱུ་དེ་གི་གཅིག་རེད། གཉིས་དུ་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ཡར་སྐུལ་རེད། གསུམ་དུ་དེ་ནས་དེ་གི་བཀའ་གཏེར་སྒྲུབ་པའི་བསྟན་པ་འདི་ཉམས་གསོ་བྱེད་ཕྱོགས་དེ་གི་ད་གཙོ་བོ་ཁྱེད་ཀྱི་ཚོགས་འདུའི་ཁ་བྱང་འདྲ་ཟིག་ཡིན་ན། དོན་ཚན་གསུམ་གི་སྟེང་འདྲ་ཟིག་ནས་སོང་རྒྱུ་དེ་མོ་ཟིག་རེད་གོ་ཟིག་དེ་གི་ད་རང་གི་ལྟ་ཚུལ་བྲིས། དེ་ཡིན་ན་དེ་གི་ཚོགས་འདུའི་ཁ་བྱང་དེ་གསུམ་དང་འབྲེལ་བའི་སྐད་ཆ་ཟིག་བཤད་དགོས་ན། ད་ལམ་བསླབ་གསུམ་གྱི་ཉམས་བཞེས་གཙང་མ་དགོས་ཟེར་འདུག་རྒྱུ་འདིའི་ནང་དུ་ཟེར་ར་དེ་གི་བསྡུས་བཞག་ན་ཡང་དེ་གི་མི་འདུ་རྒྱུ་ཟིག་མ་རེད་ཟེར། དེ་ཡང་བསླབ་པ་གསུམ་ཟེར་འདུག་རྒྱུ་ཚུལ་ཁྲིམས་ཏིང་འཛིན་ཤེས་རབ་གསུམ་པོ་འདྲ་ཟིག་ཡིན་ན་ཡང་དེ་གི་ལྟ་སྒོམ་སྤྱོད་གསུམ་ལ་སྦྱར་ཏེ་བཤད་བཞག་ན་ཡང་གཅིག་གི་སྤྱོད་པ་ཚུལ་ཁྲིམས་དེ་གི་གཙང་མ། དེ་གི་ལྟ་བ་ཤེས་རབ་དྲི་མ་མེད་པ། སྒོམ་པ་མཉམ་བཞག་གཡོ་བ་མེད་པ། དེ་གི་དེ་གསུམ་གྱི་ནང་དུ་ཟེར་བསྡུས་ན་ཡང་དེ་གི་ཆོག་གི། དེ་ཡིན་དུས་ཡང་གཅིག་གིས་དེ་གི་ད་ཐེག་པ་ཆེ་ཆུང་གི་དེ་གི་སྐབས་གང་གི་ལམ་ཡིན་ན་ད་ནི་དེ་ནས་བསླབ་པ་གསུམ་གྱི་ནང་དུ་མ་འདུས་ནི་ཟིག་ད་ནི་ཟིག་གི། དེ་གི་ལྟ་སྒོམ་སྤྱོད་གསུམ་གྱི་ནང་དུ་མ་འདུས་ནི་ཟིག་མེད་གི། དེ་ཡིན་ན་དེ་ནས་ལྷག་པར་དུ་དེ་གཅིག་གིས་གཅིག་ཏུ་མཐུན་ལམ་རེད། གཉིས་དུ་ཀུན་སྤྱོད་ཡར་སྐུལ་རེད། དེ་འདི་གཉིས་ཀྱི་སྟེང་གི་སྐད་ཆ་ཟིག་བཤད་དགོས་ན། ད་ངེས་པར་དུ་བསླབ་གསུམ་ཟེར་འདུག་རྒྱུ་འདི། དེ་ནས་རིས་སུ་མ་ཆད་པ། ཕྱོགས་སུ་མ་ལྷུང་བ། འདི་མོ་ཟིག་གི་སྟེང་གི་སྐད་ཆ་དེ་དག་ད་བཤད་རྒྱུ་བྱ་བ་སྒྲུབ་རྒྱུ་ཉམས་བཞེས་བླང་རྒྱུ་དེ་ཤིན་ཏུ་ནས་ཀྱང་དེ་གི་གལ་ཆེན་པོ་རེད་དྲན་ནས་དེ་རེད། དེ་ཡིན་ན། ད་ང་ཅག་གིས་དེ་གི་བསླབ་པ་གསུམ་ཟེར་འདུག་རྒྱུ་དེ་སྤྱིར་བཏང་ནས་ད་ཕྱི་སོ་སོར་ཐར་པ་ནང་བྱང་ཆུབ་སེམས་དཔའ་གསང་བ་སྔགས་ཀྱི་སྐབས་གང་ཡིན་ན་ད་ནི་ཟིག་གི་སོར་བྱང་སྔགས་གསུམ་གྱི་སྐབས་ལ། དེ་ནས་ཚུལ་ཁྲིམས་ཏིང་འཛིན་ཤེས་རབ་གསུམ་པོ་དེ་གི་ཐམས་ཅད་ལ་ཡོད་ནི་རེད། དེ་བཞིན་དུ་དེ་གི་གཅིག་གི་ཐེག་པ་རིམ་པ་དགུའི་དབང་དུ་བྱས་སོང་ན་ཡང་ནི། དེ་ནས་ཉན་ཐོས་ཀྱི་སྐབས་ཀྱི་ལྟ་སྒོམ་སྤྱོད་གསུམ་དང་ནི། དེ་གི་ཕ་རོལ་ཏུ་ཕྱིན་པ་དེ་གི་ཐེག་ཆེན་ཕར་ཕྱིན་གྱི་སྐབས་ཀྱི་དེ་གི་ལྟ་སྒོམ་སྤྱོད་གསུམ། དེ་ནས་སྔགས་དེ་གི་ཕྱི་ནང་རྒྱུད་སྡེ་དཔེར་ན་དེ་གི་བྱ་རྒྱུད། དེ་གི་སྡེ་གསུམ། ཕྱི་རྒྱུད་སྡེ་གསུམ། ད་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་པོ་རེ་རེ་ལ་ཡང་ནི། དེ་ནས་ལྟ་བ་སྒོམ་པ་སྤྱོད་པ་ཟེར་ཁྱེར་འོང་དེ་རང་རང་གི་སྐབས་ན་ཡོད་པ་དེ་གི། དཔེར་ན་ ཕྱི་རྒྱུད་སྡེ་གསུམ་འདྲ་ཟིག་ཡིན་ན་ལྟ་བའི་དབང་དུ་བྱས་སོང་ན་ཡང་། དེ་ནས་བདག་དམ་ཚིག་པ་དང་ལྷ་ཡེ་ཤེས་པ་གཉིས་ཀ་དེ་གི་ད་རྗེས་འཁོར་དང་སྤུན་གྲོགས་དང་གཉིས་མེད་ཀྱི་ཚུལ་དུ་བསྒོམས་ན། དེ་ནས་ལྷ་ཡི་དངོས་གྲུབ་ཏུ་དེ་གི་དེ་ནས་དམ་ཚིག་པ་ལ་ཐོབ་ཀྱི་ཡོད་ཟེར་རྒྱུ། དཔེར་ན་ལྟ་བའི་ཆ་ནས་བཤད་སོང་ན་ཡང་དེ་ལྟར་དེ་གི་འཛིན་སྟངས་དང་། སྒོམ་པའི་ཆ་ནས་བཤད་སོང་ན་ཡང་ནི་དེ་ནས་བཀའ་བརྒྱུད་ལྷ་དྲུག་དང་ནི་ཟིག་གི་དེ་ནས་མངོན་བྱང་ལྔ་བསྐྱེད་དང་ཕྱག་རྒྱ་བཞི་ལ་སོགས་པའི་དེ་གི་སྒོ་ནས་དེ་གི་སྒོམ་ཚུལ། དེ་ནས་སྤྱོད་པའི་ཆ་ནས་བཤད་སོང་ན་ཡང་དེ་གི་གཙོ་བོ་ཁྲུས་གཙང་སྦྲ་གཙོ་བོ་བྱེད་རྒྱུ་དང་ནི་ནང་གི་ཏིང་འཛིན་གཙོ་བོ་བྱེད་རྒྱུ། ཏིང་འཛིན་ཁོ་ན་དེ་གི་སྒྲུབ་རྒྱུ། དེ་རེད་ཡ་ཁེ་ན། དེ་ནས་དེ་གི་ད་ནང་རྒྱུད་ཀྱི་དབང་དུ་བྱས་སོང་ན་ཡང་ནང་རྒྱུད་དེ་གི་མ་ཧཱ་ཡོ་ག་དང་ནི་ཟིག་གི་ཨ་ནུ་ཡོ་ག་ཨ་ཏི་ཡོ་ག་རང་རང་གི་སྐབས་ན་ཡང་། དེ་ནས་སོ་སོའི་རྒྱུད་སྡེ་གི་དེ་གི་ད་ལྟ་བ་སྒོམ་པ་སྤྱོད་པ་ཟེར་ན། ཚུལ་ཁྲིམས་ཏིང་འཛིན་ཤེས་རབ་ཀྱི་བསླབ་པ་གསུམ་ཟེར་ན་ཡང་། འོ་ད་དེ་ལྟར་དུ་ཡོད་ཁེ་ན་ཅིག་གི་དེ་གི་མ་ཧཱ་ཡོ་གའི་སྐབས་ཚོ་འདྲ་ཡིན་ན་ཡང་། དེ་ནས་ལྟ་བ་ལ་ཡང་ནི་དེ་གི་དོན་དམ་པ། དེ་ནས་ཆོས་ཐམས་ཅད་པོ་གདོད་མའི་དབྱིངས་སུ་དེ་གི་སྤྲོས་བྲལ་གྱི་ཚུལ་དུ་ལྟ་རྒྱུ་དང་ནི་ཐ་སྙད་དུ། དེ་ནས་གཙོ་བོ་དེ་གི་དག་པ་ལྷ་ཡི་དཀྱིལ་འཁོར་དུ་དེ་གི་ཏིང་འཛིན་རྣམ་གསུམ་ལ་སོགས་པའི་སྒོ་ནས་དེ་གི་སྦྱར་རྒྱུ། དེ་ནས་དེ་གི་སྒོམ་པའི་དབང་དུ་བྱས་ན་ཡང་དེ་གི་དེ་དང་དེ་བཞིན། སྤྱོད་པའི་དབང་དུ་བྱས་ན་ཡང་དེ་ཡོད་རེད། དེ་བཞིན་དུ་ཨ་ནུ་ཡོ་ག་དང་ནི་ཟིག་གི་དེ་གི་ཨ་ཏི་ཡོ་ག་རྫོགས་པ་ཆེན་པོའི་སྐབས་ཐམས་ཅད་དང་། རྫོགས་པ་ཆེན་པོ་དེ་ལ་ཡང་ནི་དེ་གི་དེ་ནས་ཕྱི་སེམས་སྡེ་ནང་ཀློང་སྡེ་གསང་བ་མན་ངག་གི་སྡེ་ལ་སོགས་པ་ཐམས་ཅད་ཀྱི་སྐབས་ན་ད་ནི་དེ་གི་ད་ལྟ་སྒོམ་སྤྱོད་གསུམ་ཅིག་གི་སྒྲའི་བརྗོད་རིགས་ཀྱི་སྒོ་ནས་བཞག་ན་ཆོག་གི་ན། དེ་གི་ད་དོན་འགྲོ་ཁྱད་པར་དུ་དེ་གི་ཅིག་གི་ཨ་ཏི་ཡོ་གའི་སྐབས་ཐོག་ནས་ཁྱེར་འོང་འདི་གི་ནི་དེ་གི་ད་ལྡོག་པ་ཐ་དད་དུ་ངོ་བོ་གཅིག་ལ་དེ་ལྟ་བུའི་སྒྲའི་བརྗོད་པ་ཙམ་མ་གཏོགས་ཅིག་ཆེ་བོ་འཇོག་རྒྱུ་ཡོད་ས་མེད་ས་དེ་གི་དེ་མོ་འདྲ་ཟིག་ཡིན་གི་ཡོད་ནི་རེད། དེ་ངོ་མ་མཉམ་བཞག་སེམས་སྡེ་ལྟར་དེ་ཡར་རྒྱུད་གོང་མ་ཟེར་དགོས་ག་དེ་གི་དེ་མོ་བཤད་ན་དེ་མོ་རེད། དེ་ཡིན་ན་དེ་གི་ད་གཙོ་བོ་བཤད་བསམ་རྒྱུ་དེ་ཆི་ཟིག་རེད་ཟེར་ནས་ན། འདི་ན་ད་ད་སྐབས་གཅིག་ཏུ་ཅིག་གི་བསླབ་པ་གསུམ་ཟེར་གི་འདུག་རྒྱུ་དེ་ཕྱོགས་སུ་མ་ལྷུང་བ་རིས་སུ་མ་ཆད་པ་ཟིག་གི་སྒོ་ཉམས་སུ་ལེན་ཐུབ་ན། དེ་ནས་གཅིག་ཏུ་དེ་གི་ཆོས་བརྒྱུད་དང་གྲུབ་མཐའ་མཉམ་སྦྱོར་ཟེར་དགོས་ག་ཅིག་གིས་དེ་གི་ཆོས་བརྒྱུད་དང་གྲུབ་མཐའ་མཉམ་འབྲེལ་ཟེར་འདུག་རྒྱུ་དེ་ཡང་ནི་དེ་གི་ཡོང་གི་དྲན་གི་ཡོད། གཉིས་ཏུ་དེ་ནས་དེ་གི་འདི་ན་གྲྭ་ཇོ་སྔགས་གསུམ་གྱི་ཀུན་སྤྱོད་ཡར་སྐུལ་ཟེར་འདུག་གི་ལག་ལེན་དོན་འཁྱོལ་ཡོང་བར་དགོས་ན། ད་ང་ཅིག་གིས་དེ་གི་བསླབ་པ་གསུམ་ཟེར་འདུག་གི་དེ་རིས་སུ་མ་ཆད་པ་ཟིག་གི་སྒོ་གི་དེ་ནས་སོ་སོའི་ཉམས་བཞེས་དང་ད་ཐོས་བསམ་སློབ་གཉེར་གྱི་སྒོ་ནས། དེ་ནས་དེ་གི་དེ་ཧ་རམ་འཕྲིན་ལས་དར་སྤེལ་དེ་གི་གཏོང་ཚུལ་གང་གི་ཐད་ཀྱི་ཡིན་ན་ད་ནི་ཟིག་གི་དེ་གི་དེ་དགོས་གི་བསམ་གི་དྲན་གི་ཡོད། དེ་རེད། དེ་གི་དེ་བཞིན་དུ་ཅིག་གི་འདི་ན་དེ་གི་བཀའ་གཏེར་གྱི་སྒྲུབ་པའི་བསྟན་པ་ཟེར་ན་ཡང་དེ་ནང་མ་ཐེ་ནི་ཟིག་ཅིག་མེད་གི། ད་དེ་ཡིན་ན་ཅིག་གི་གཅིག་ཏུ་དེ་གི་དང་པོ་ཅིག་གི་ཚོགས་འདུའི་ཁ་བྱང་དེ་གི་གྲུབ་མཐའ་དང་ཆོས་བརྒྱུད་སོ་སོ་མཉམ་འབྲེལ་ཟེར་འདུག་རྒྱུ་འདི་འདྲ་ཟིག་ཡིན་ན་ཡང་མཉམ་འབྲེལ་མི་ཡོང་བའི་གནད་དོན་གང་ན་ཡོང་གི་ཡོད། དེ་བཞིན་དུ་གྲྭ་ཇོ་སྔགས་གསུམ་མཉམ་འབྲེལ་གྱི་སྒོ་ནས་ཀུན་སྤྱོད་ཡར་སྐུལ་གྱི་སྒོ་ན་ཡང་མཉམ་འབྲེལ་མི་ཡོང་བའི་གནད་དོན་དེ་གི་གང་ཡིན། གཙོ་བོ་ཅིག་གིས་དེ་གི་ད་དེ་ལ་ཡང་ཅིག་ཆི་ཟེར་དགོས་ནི་རེད་གོ། མ་འདང་བའི་ཆ། སོ་སོའི་སློབ་སྦྱོང་གི་མ་འདང་བའི་ཆ། ཉམས་ལེན་གྱི་མ་འདང་བའི་ཆ། ལྟ་བ་སྤྱོད་པ་སྒོམ་པ་གསུམ་པོ་ཡ་བྲལ་དུ་སོང་བའི་ཆ། དེ་ནས་དེ་གི་སྤྱོད་པ་དེ་ལ་ཡང་ནི་སོར་བྱང་སྔགས་གསུམ་གྱི་དེ་གི་སྤྱོད་པ་སོ་སོར་རིས་སུ་ཆད་པའི་ཆ། འདི་མོ་གི་སྟེང་གི་ཆ་ག་དེ་གི་གཙོ་བོ་འདི་བྱ་བ་ཟིག་སྒྲུབ་དགོས་ན་ཡང་བྱ་བའི་ཐོག་ལ་གེགས་དང་བར་ཆད་དེ་གི་རྐྱེན་འདི་མོ་ཡོང་གི་འདུག་གི། དེ་ཡང་ནི་དེ་གི་དེ་མོ་གི་ཆ་ནས་ཨེ་རེད་གོ་དྲན་རྒྱུ། དེ་གི་རང་གི་ལྟ་ཚུལ་གཙོ་བོ་བརྗོད་བསམ་རྒྱུ་དེ་དེ་མོ་ཡིན། དེ་གང་རེད་ཟེར་ནས་ན་ཅིག་གི་ཚུལ་ཁྲིམས་ཏིང་འཛིན་ཤེས་རབ་ཟེར་ན་འདྲ་གི་ལྟ་སྒོམ་སྤྱོད་གསུམ་པོ་འདི་དེ་གི་བསླབ་པ་གསུམ་ཟེར་འདུག་གི་འདི་ཡང་། དེ་ནས་ཐེག་པ་རིམ་པ་དགུ་བོ་དེ་གི་ལྟ་སྒོམ་སྤྱོད་གསུམ་འདི་དེ་གི་ད་གཅིག་ཏུ་ནི་ང་ཅིག་གི་ད་གཞུང་ལུགས་ཐོས་བསམ་འཆད་ཉན་གི་སྒོ་ནས་སོ་སོ་རིས་སུ་མ་ཆད་པའི་སྒོ་ནས་ཉམས་བཞེས་ཡག་ཟིག་དེ་གི་ཡོད་མེད་གི་སྒོ་ནས། དེ་ནས་ལྟ་སྒོམ་སྤྱོད་གསུམ་དེ་ལ་ཡང་སྤྱིར་བཏང་གི་དེ་གི་རིས་སུ་ཆད་པ་ཡོད་གི་འདུག་གི། དེ་ཡང་ནི་དེ་གི་ཉམས་ལེན་དང་སློབ་སྦྱོང་རིས་སུ་ཆད་པའི་དེ་གི་རྐྱེན་གི་རེད་དྲན་རྒྱུ་དེ་གི་དེ་མོ་ཡིན། དེ་ཡིན་ན་དེ་གི་ཐེངས་དང་པོ་ཆི་ཟིག་རེད་ཟེར་ན་རང་གི་བསམ་ཚུལ་ཡིན་ན། དེ་ནས་ཅིག་གི་ད་ཐེག་པ་རིམ་པ་དགུ་བོ་འདིའི་དེ་གི་མདོ་ལམ་མཐའ་དག་དེ་ཐོས་བསམ་དེ་གི་སློབ་གཉེར་གྱི་ཆ་ནས། རབ་ན་དེ་གི་ཉམས་ལེན་སྒོམ་སྒྲུབ་ཀྱི་ཆ་ནས་ཆ་ཚང་བ་དེ་དེ་ནས་རང་རྒྱུད་ལ་དེ་གི་བྱང་ཞིང་དེ་གི་གོམས་པ་དེ་ལྟ་བའི་ཐག་ཆོད་ཅིང་སྒོམ་པའི་ཉམས་སུ་ལེན་རྒྱུ་དེ་ཤིན་ཏུ་ནས་ཀྱང་དེ་གི་གལ་ཆེན་པོ་རེད་དྲན་གི་ཡོད། དེ་རེད། དེ་ལྟར་གལ་ཏེ་དེ་གི་མ་ཡོང་ན་ཟེར་དགོས་པ་དེ་གི་ད། དེ་ནས་ཚུལ་ཁྲིམས་ཏིང་འཛིན་ཤེས་རབ་ཟེར་ན་བསླབ་གསུམ་གྱི་དེ་གི་ཡོན་ཏན་འདི་ཡང་། དེ་ནས་དཔེར་ན་ཅིག་བསླབ་པ་གསུམ་ཟེར་བཞག་ན་མཐའ་གཅིག་ཏུ་ཅིག་འདུལ་བ་སོ་ཐར་གྱི་སྐབས་ཀྱི་བསླབ་པ་གསུམ་ཅིག་དེ་ཁོ་ན་ལ་མར་བཞག་རེ་དེ་གི་ཉན་ཐོས་བྱེ་བྲག་སྨྲ་བའི་ལྟ་བ་ལྟ་བུ། ཡང་ན་མདོ་ཕར་ཕྱིན་ཐེག་པ་དེ་གི་སྐབས་ཀྱི་དེ་གི་ལྟ་བ་ལྟ་སྒོམ་སྤྱོད་གསུམ་ལྟ་བུ་དེ་གི་ཡང་མིན་ན། དེ་ནས་ཅིག་སྔགས་ཡ་རབས་བླ་མེད་སྐབས་ཁོ་ན་ལ་དེ་གི་བཞག་རེ་ཁྱེར་འོང་དེ་རེ་ཁྱེར་འོང་དེ་གི་ནི། དེ་ནས་སྐབས་ལ་རེ་ང་ཅིག་གི་དེ་གི་ལྟ་བ་དང་སྒོམ་པ་ཡོད་ན་དེ་གི་སྤྱོད་པ་གི་དེ་གི་ད་འཐུས་ཤོར་ར་སོང་གི་དེ་ཆ་མ་ཚང་བ། ལྟ་ཕྱོགས་སུ་སྤྱོད་པ་ཤོར་ཏེ། སྐབས་ལ་རེ་དེ་གི་དེ་ནས་སྤྱོད་པ་གཙང་མ་ཡོད་ན་ཡང་། ད་ལྟ་བ་དང་སྒོམ་པ་མེད་ནི་དེ་གི་རྐྱེན་གི། དེ་གི་གཙོ་བོ་གཅིག་གི་ཅིག་ལྟ་སྒོམ་ལྡན་པའི་དེ་བརྟུལ་ཞུགས་ཀྱི་སྤྱོད་པ་འདི་མི་ཆ་ག་ཡང་ནི་ཅིག་ལོག་ལྟ་དང་སྐུར་འདེབས་ཀྱི་རྒྱུ་རུ་འགྱུར་གྱི། འདི་ཚོ་ཚང་མ་ང་ཅིག་གིས་དེ་གི་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་སོ་སོའི་ནང་ལ་བསམ་བློ་བཏང་ན་ད་ནི། དེ་ནས་ཅུང་ཟད་ཅུང་ཟད་ཅིག་གིས་དེ་གི་མཚང་གཞི་ཡོད་རྒྱུ་ན་འདྲ། དཔེར་ན་སྤྱོད་པའི་ཆ་ནས་ལྟོས་འཇོག་གི་ཅུང་ཙམ་གཙང་ན་ཡང་། ལྟ་བ་དང་སྒོམ་པའི་ཆ་ནས་མ་འདང་བའི་རྒྱུ་མཚན་གྱིས་དེ་ནས་ལྟ་སྒོམ་ཟབ་མོ་བློ་ཡུལ་དུ་མི་ཤོང་བ། དེ་ལ་དེ་གི་སྐུར་འདེབས་དང་ལོག་ལྟ་སྣ་ཚོགས་བྱེད་རྒྱུ་འདྲ་འདྲ། དེ་ནས་དེ་གི་ཡང་གྲུབ་མཐའ་ལ་ལ་ཞིག་ཏུ་ཅིག་ལྟ་བ་དང་སྒོམ་པ་ཅུང་ཟད་དེ་གི་ཚད་དུ་སོང་བ་ཡོད་ཀྱང་། སྤྱོད་པ་དེ་གི་ཆ་མ་ཚང་བའི་རྒྱུ་མཚན་གྱིས་དེ་གི་ད་སྤྱོད་པ་བཏང་སྙོམས་སུ་སོང་ནས་མ་དད་པའི་རྒྱུར་འགྱུར་རྒྱུ་འདྲ། ད་འདིའི་ཚོ་རིགས་དེ་གཙོ་བོ་གཅིག་གིས་ད་ལྟ་ཕྱོགས་སུ་སྤྱོད་པ་ཤོར་བ་དང་སྤྱོད་པའི་ཕྱོགས་སུ་ལྟ་བ་ཤོར་བའི་ནད་ཀྱིས། དེ་ནས་གཅིག་ཏུ་སོ་སོ་རང་གི་ཉམས་ལེན་གྱི་ཆ་དང་། གཉིས་ཏུ་གང་ཟག་གཞན་གྱི་དེ་གི་ཉམས་ལེན་སློབ་སྦྱོང་གི་ཆ་ལ་ཡང་དེ་ནས་ལྟ་སྟངས་དང་འཛིན་སྟངས་མི་འདྲ་བ་ཡོང་ཡོང་དུས། དེ་ནས་དེ་དང་དེ་དག་གི་བར་ལ་ཡང་དེ་ནས་འགལ་འདུ་དང་མི་མཐུན་པ། ལུང་དང་རིགས་པའི་དེ་གི་དགག་བཞག་འོ་ད་དེ་གི་མང་ང་ཟིག་ཡོང་གི་འདུག་རྒྱུ་དེ་ཡང་ནི་དེ་གི་དེ་མོ་གི་ཆ་ནས་ཡོང་ནི་རེད་གོ་དྲན་རྒྱུ། དེ་གི་རང་གི་ལྟ་ཚུལ་གཅིག་དེ་གི་དེ་ཡིན། སྤྱིར་བཏང་གྲུབ་མཐའ་དང་གྲུབ་མཐའི་བར་ཡིན་ན་ཡང་དེ་གི་ད་ལྟ་ཕྱོགས་ཀྱི་འདང་དང་མ་འདང་གི་ཆ་ནས། དེ་ནས་དེ་གི་འགལ་འདུ་ཟེར་ན། དེ་གི་ད་འཛིན་སྟངས་དང་འཇོག་མཚམས་དང་བསམ་བློ་དེ་གི་མི་འདྲ་བ་མང་ང་ཡོང་གི་འདུག་རྒྱུ། དེ་ནས་གྲུབ་མཐའ་ནང་ཁུལ་ལ་བསམ་བློ་བཏང་ནའང་ཅིག་གིས་དེ་གི་སྔགས་པ་དང་རབ་བྱུང་བ་ཟེར་འདུག་རྒྱུ། དེ་གི་རབ་སྔགས་ཀྱི་བར་ལ་ཡང་ཅིག་ལྟ་སྟངས་དང་འཛིན་སྟངས་མ་ལེགས་པ་ད་ནི་ཟིག་གི་འདིར་ཡོང་གི་འདུག་རྒྱུ། འདི་ཡང་ནི་ཅིག་གིས་ལྟ་སྒོམ་སྤྱོད་གསུམ་འདི་རིས་སུ་ཆད་སོང་ནི། ཕྱོགས་སུ་ལྷུང་སོང་ནི། ཡ་བྲལ་སོང་ནི་སྙད་གི་རེད་གོ་བསམ་རྒྱུ། རང་གི་ལྟ་ཚུལ་ཡིན་ན་དེ་མོ་རེད། དེ་རེད། དེ་གི་དེ་ཡིན་སོང་ན་ཆི་ག་རེད་ཟེར་ན། དཔེར་ན་དེ་གི་སྔགས་པ་ཚོའི་ཕྱོགས་འདྲ་ཡིན་ན་གཙོ་བོ་གཅིག་དེ་གི་ད་ལྟ་བ་ཅུང་ཟད་བྲིས་དེ་གི་རྟོགས་པ་ཡོད་ཟེར། དེ་གི་ད་ལྟ་བ་ཡང་དག་ཟིག་རྟོགས་ན་དེ་གི་ད་ལྟ་བའི་གང་ཐག་བཅད་ན་དེ་གི་ད་དེའི་དོན་སྒོམ་པའི་ཉམས་སུ་ལེན་རྒྱུ་དེ་ཕྱིར་གི་དེ་རེད་ན། ལྟ་སྒོམ་ཉ་ཡོད་ཁ་ཅིག་ད་ནི། ཡིན་ནའང་དེ་གི་སྤྱོད་པའི་ཕྱོགས་སུ་མ་འདང་ས་དང་ནི་ཟིག་འོ་ད་དེ་གི་དེ་ནི་སྤྱོད་པ་ཅུང་ཟད་ཡོད་པ་ཅིག་གི་བཙུན་པའི་ཕྱོགས་འདྲ་ཡིན་ན་ད་ནི་ཟིག་ལྟ་བས་མ་འདང་ས། དེ་གི་ད་དེ་ལྟ་བའི་དེ་གི་ལྟ་སྒོམ་ཕྱོགས་སུ་རིས་སུ་ཆད་པའི་རྒྱུ་མཚན་གྱིས་དེ་མི་འདྲ་ཡོང་ནི་རེད་གོ་དྲན་གྱི། དེ་གི་དེ་མོ་རེད། དེ་མོ་ཡིན་ན་སོ་སོ་ཉམས་བཞེས་མཛད་སྟངས་ཀྱི་ཕྱོགས་ཀྱི་ཡང་ནི་ལྟ་སྒོམ་སྤྱོད་གསུམ་འདི་ཡ་མ་བྲལ་བ་ཟིག་ད། དེ་ནས་དེ་གི་ཐེག་པ་རིམ་པ་དགུ་བོ་དེ་གི་ལྟ་སྒོམ་སྤྱོད་གསུམ་འདི་འདི་ཆ་ག་ཡང་ནི་ཅིག་བསམ་བློ་གཏང་དགོས། དཔེར་ན་ཀུན་སྤྱོད་ཡར་སྐུར་ཟེར་བཞག་ན་ཡང་ཀུན་སྤྱོད་དང་ཚུལ་ཁྲིམས་དང་འདུལ་བ་ཟེར་གི་འདུག་རྒྱུ་དེ་ཡང་། ད་དཔེར་ན་ཉན་ཐོས་ཀྱི་སྐབས་ཀྱི་དེ་གི་བསྡམ་བྱ་དང་བཤགས་བྱའི་ཉེས་བྱས་ཟིག་ནས་བཟུང་སྟེ། དེ་སྔགས་བླ་མེད་ཀྱི་སྐབས་ཀྱི་དེ་ནས་ཕྱི་ནང་གི་འདི་ན་ཅིག་གི་དེ་གི་དང་དུ་བླངས་པའི་དམ་ཚིག་མ་རབས་བརྒྱད་ཚོ་ཚང་མ་ཡོད་ཡང་ནི་མདོ་བསྡུས་སོང་ན་དེ་འདུལ་བ་རེད། དེ་ཚུལ་ཁྲིམས་རེད། ཅིག་གི་སེམས་ཀྱི་རྣམ་རྟོག་དང་ཉོན་མོངས་པ་འདུལ་བའི་ཐབས་རེད། དེ་གི་ཚང་མའོ། དེ་ནས་ཀུན་སྤྱོད་ཡར་སྐུར་ཡེད་དགོས་ན་ཡང་ཅིག་གི་དེ་གི་ད་ཐ་སྙད་ཀྱི་ཆ་ནས་སོ་སོར་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་བསླབ་པ། སྔགས་ཀྱི་དམ་ཚིག་ཟེར་ཐ་སྙད་སོ་སོར་སྦྱར་ཀྱང་། དོན་གྱི་སྟེང་ན་སོར་བྱང་སྔགས་གསུམ་པོ་དེ་གི་ད་དམ་ཚིག་གི་ཆ་ནས་བཤད་སོང་ན་ཡང་ཁ་ཚང་གི་ཡར་སྐུར་ཡེད་དགོས་གི་དྲན་གོ། རང་གི་ཉམས་ལེན་ཡིན་ནའང་དེ་རེད། ཐམ་གོང་དུ་ཡང་ནི་སྔགས་པ་ད་ནི་ཁོང་རྣམ་པས་ཟེར་གི་ཡོད་གི། ཅིག་གིས་དེ་གི་ད་བུམ་དབང་གསང་དབང་ཤེར་དབང་ཚིག་དབང་ལ་སོགས་པའི་དེ་གི་དབང་ཟིག་ཞུས་དུས་གི་ནི་དབང་རང་རང་གི་སྐབས་ན་སྔགས་ཀྱི་དམ་ཚིག་གི་སྲུང་བྱ་རེ་ཡོད་གི། བྱང་ཆུབ་སེམས་དཔའི་དེ་གི་བསླབ་པ་ཡང་དེ་དང་རིགས་མཚུངས་རེད། ཅིག་གིས་དེ་གི་སོར་བྱང་སྔགས་གསུམ་གྱི་སྡོམ་དང་དམ་ཚིག་ཁ་ཚང་ལྷག་པར་དུ་དེ་ནས་སྔ་འགྱུར་རྙིང་མ་བ་ཟིག་ན་དེ་ལས་ཀྱང་ནི་ཉམས་བཞེས་མཛད་དགོས་རྒྱུ་ཟིག་རེད། དེ་གི་དྲན་གི་ཡོད། ཡར་སྐུར་བྱེད་དགོས་ས་ཟིག་རེད་དྲན་གི་ཡོད། ཅིག་བྱང་ཆུབ་སེམས་དཔའི་བསླབ་པ་གི་ཉམས་གི་ཡོད་དམ་མེད། སྔགས་ཀྱི་དམ་ཚིག་གི་དེ་གི་དབང་གང་དང་གང་ཞུས་ཡ། དེའི་དམ་ཚིག་ཇི་ལྟར་སྲུང་དགོས་གི། དཔེར་ན་ང་ཅིག་གིས་དེ་གི་རྒྱུ་གསང་བ་སྙིང་པོའི་སྐབས་ན་དེ་ནས་དེ་གི་རྩ་བའི་དམ་ཚིག་ལྔ། བླ་མེད་མི་སྤང་བླ་མ་བཀུར། སྔགས་དང་ཕྱག་རྒྱ་རྒྱུན་མི་གཅོད། ཡང་དག་ལམ་དུ་ཞུགས་ལ་བྱང་། གསང་བའི་དོན་ཕྱིར་སྨྲ་མི་བྱ་ཟེར་རྒྱུ་ནི་འདྲ། ད་དེ་བཞིན་དུ་དཔེར་ན་ཅིག་གི་རྒྱུད་སྒྱུ་འཕྲུལ་རྒྱུད་དུ་འདི་ན་རེ་དུས་འཁོར་གྱི་སྐབས་ན་དེ་གི་བརྟུལ་ཞུགས་25་ཟེར་ནི་ཡོད་པ་ན་འདྲ། དེ་གི་ད་དེ་བཞིན་དུ་དེ་གི་སྔགས་བླ་མེད་ཀྱི་སྐབས་ན་དེ་གི་རྩ་བའི་བླ་མའི་སྐུ་གསུང་ཐུགས་གསུམ་ལ་དེ་གི་དགུ་དགུ་དེ་གི་ཞེས་དབྱེ་བ་27་ན་འདྲ། ད་དེ་བཞིན་དུ་རིགས་ལྔའི་སྡོམ་པ་ཟེར་རྒྱུ་ནི་རྩ་ལྟུང་14་ཟེར་རྒྱུ་རང་བཞིན་མང་ཡོད་ཡིན་ན། དཔེར་ན་འདི་མོ་ཟིག་ཡན་ཆོད་ཀྱི་ནང་གཅིག་གི་ད་དབང་ཟིག་ཞུས་དམ་ཚིག་མ་སྲུང་ན་ཚང་མ་དམ་ཉམས་རེད། དེ་གི་སྡོམ་པ་ཟིག་ཞུས་ནས་དེ་གི་དཔེར་ན་སྡོམ་པ་དེ་དེ་གི་ཉམས་སོང་ནི་ཡིན་ན་དེ་ཐམས་ཅད་སྡོམ་ཉམས་རེད་ཟེར་ཅིག་བཤད་ཁག་ག་དེ་གི་དེ་ཡིན་ན་ལྷག་པར་དུ་དེ་གི་བོད་གངས་རིའི་ལྗོངས་ཀྱི་ཁ་སང་གོང་ན་མཁན་པོ་སྒྲུབ་གྲགས་ཀྱིས་གསུངས་ཐལ། དེ་གི་ད་ལྟ་བ་ཡིན་ན་དབུ་མ་ཆེན་པོ་དང་སྤྱོད་པ་དེ་གི་གང་ཟག་ཡིན་ན་དེ་ནས་དེ་གི་ཐེག་པ་ཆེན་པོའི་གང་ཟག་ཡིན་གསུངས་ནི་འདྲ་བོ་གི། དེ་ནས་ངར་ཆེ་ཁ་ཡིན་ན་ད་ནི་ཟིག་གི་དེ་གི་ཆོས་བརྒྱུད་དེ་གི་གྲུབ་མཐའ་གང་དང་གང་ཡིན་ན་ད་ཐེག་པ་ཆེན་པོ་མིན་ནི་ཟིག་ཕལ་ཆེར་མེད་གི་ན། དེ་ཡིན་དུས་གི་ནི་དེ་གི་ཐེག་པ་ཆེན་པོ་དེ་གི་བྱང་ཆུབ་སེམས་ཀྱི་སྡོམ་པ་དེ་གི་ཅིག་ཐེག་དམན་ཏག་ཏག་མིན་ན་ད་ནི་ཟིག་གི་ནི་གསང་བ་སྔགས་ཀྱི་དེ་གི་དམ་ཚིག་ཡང་དེ་གི་དེ་ནས་རྒྱུད་དེ་གི་གསར་རྙིང་གང་གི་སྐབས་ན་ཡང་དེ་དབང་བསྐུར་རྒྱུ་ཡོད་གི་ན། དེ་གི་ད་འདི་ཚོའི་ཕྱོགས་གི་ཡིན་ན་ཕྱོགས་ཐམས་ཅད་ནས་ཆ་ཚང་བ་ཟིག་ཡོང་དགོས་གི་དྲན་གི་ཡོད། འོ་ད་དེ་གི་དུས་ཚོད་ཐོན་ཐལ་ད་ནི་ཟིག་ད་ད་རུང་སྐར་མ་གཅིག་གཉིས་ཟིག་གི་དེ་གི་མི་དགོས་གི་སྐུ་ཚེ་རིང་། དེ་ནས་ ཁ་རྩང་གོང་དུ་ང་ཅིག་གིས་ད་ཀུན་སྤྱོད་ཡར་སྐུལ་གི་ཆ་ནས་བསམ་བློ་བཏང་ན་རང་གི་བསམ་ཚུལ་ངོ་མ་འགྲོ་ཆི་ཟིག་རེད་ཟེར་ན་བླ་མ་ཁོང་རྣམ་པས་ཡང་དེ་གི་གསུང་གི་ཡོད་གི། ད་འདི་ཕྱོགས་ན་ཀྱག་ཀྱི་ཅིག་དཀའ་ལས་དང་མྱིའི་སྐྱོན་བརྗོད་སྣ་ཚོགས་པ་ཡོད་གི། ད་སྤྱིར་བཏང་གི་དེ་གི་ལོག་པའི་ལམ་མཐའ་མེད་པ་རེད། དེ་ཚོ་ཅིག་ཉན་ཚོད་མེད་གི། ད་ནི་རང་གི་རེ་བ་ཡིན་ན་ད་ཀུན་སྤྱོད་ཡར་སྐུལ་གི་གཙོ་ཁྲིད་པ་གང་རེད་ཟེར་ན་ད་གཙོ་ཆེ་བ་དེ་དེ་གི་བླ་རུང་ཆོས་སྒར་ཆེན་མོ་དེ་གི་དགེ་བའི་བཤེས་གཉེན་ཁོང་རྣམ་པས་གཙོ་བོ་ཡིས་ཁྱེར་ཡོང་གི་ཡོད་ནི་རེད། དེ་མིན་ཡིན་ན་དེ་གི་ད་ད་སྐབས་ཀུན་སྤྱོད་ཡར་སྐུལ་གི་སྐབས་ཚོ་ཅིག་ཕྱོགས་ཚོ་ཡིན་ན་ཅིག་ཅར་རེད། དེ་གི་ད་སྔགས་པའི་ཕྱོགས་ཚོ་ཟེར་རྒྱུ་མ་གི་གང་ས་གང་ཐད་ནས་ཅུང་ཟད་རེ་དེ་གི་ད་ཅིག་སྐྱོན་བརྗོད་པ་ནི་དེ་མོ་ཡོད་ནི་རེད། དེ་གི་འདི་ཚོ་འདྲ་ཡིན་ན་ད་ནི་ཟིག་གི་དེ་གི་རང་གི་ལྟ་ཚུལ་ཡིན། དེ་གི་ཆི་ཟིག་རེད་ཟེར་ཡིན་ན། ད་སྒར་བླ་རུང་ཆོས་སྡེ་ཆེན་མོ་ཟིག་འདུག་རྒྱུ་དེ་ཕྱིར་གཅིག་གི་དེ་གི་བོད་གངས་ཅན་གི་དེ་གི་རྟེན་གནས་ཟིག་རེད། ལྷག་པར་དུ་སྔ་འགྱུར་རྙིང་མ་རེད་ཟིག་ཡིན་ན་དེ་ནས་དེ་གི་ལྟ་ས་ཁྲ་ཡག་གི་རྫ་བརྟེན་ས་གོར་མོ་རྡོ་ནས་མི་རེད། དེ་ནས་ལྷག་པར་དུ་དེ་གི་ཆོས་རྗེ་དམ་པ་ཡིད་བཞིན་ནོར་བུ་ལ་མཚོན་སོང་ནི་ཡིན་ན་དེ་ནས་དེ་གི་ཁོང་རང་གི་སྐུ་སྐྱེ་ཕྲེང་བ་བརྒྱུད་པ་དང་ནི་ཟིག་གི་བླ་མ་བརྒྱུད་པ་དང་བཅས་པ་དང་དེ་ནས་སྐུ་དངོས་ཀྱི་མཛད་པ་འཕྲིན་ལས་གང་བསམ་བློ་བཏང་སོང་ན་ཡང་ཐེག་པ་རིམ་པ་དགུ་བོ་དེ་གི་གང་གི་ཐད་ནས་ཡིན་ན་ད་ངོ་མ་ཆ་ཚང་བ་དེ་གི་གསུང་ས་དེ་སློབ་མ་ལ་དེ་ལ་ཡང་ནི་སྤྱིར་བཏང་ནས་དེ་ནས་ཅིག་ངོ་མ་ཅིག་སྔགས་ཀྱི་སྐབས་ཀྱི་བཀའ་བབས་སམ་མདོའི་སྐབས་བཀའ་བབས་སི་ཁྱད་པར་ཅུང་ཟད་ལས་ཡོད། ད་ནི་ཟིག་གི་མདོ་བཀའ་ལུང་དབང་གསུམ་པོ་ཁ་ཚང་དེ་གི་གནང་ཡོད་ས་དེ་མོ་ཡིན་འདི་གི་ནི། དེ་ནས་དེ་གི་བླ་རུང་ཆོས་སྡེ་ཆེན་མོ་དེ་གི་མཁན་སྤྲུལ་དགེ་བའི་བཤེས་གཉེན་ཁོང་རྣམ་པ་ཚོ་ཡིན་ན་ད་ལྷག་པར་དུ་སྔ་འགྱུར་རྙིང་མ་རང་གི་ཕ་ཆོས་གཙང་མ་བཀའ་མདོ་རྒྱུད་སེམས་གསུམ་འདི་ཚོ་གི་དབང་ཁྲིད་མན་ངག་དང་བསྙེན་སྒྲུབ་ལས་གསུམ་དེ་གི་ཚད་དུ་འགྲོ་བ་གནད་དུ་སྨིན་པ་རེད། དེ་གི་ཨེ་ཡོང་བ་བསམ་གྱི་རེ་བ་ལྷག་པར་དུ་སྔ་འགྱུར་རྙིང་མ་བའི་དེ་གི་ཆོས་བརྒྱུད་འཛིན་པ་ཟིག་ན་ཡོད་རྒྱུ་རེད་དྲན་གི་ཡོད། དེ་ཡོད་ནི་རྒྱུ་མཚན་གི་སྤྱིར་བཏང་གི་རེ་བ་ཇི་ཙམ་ཆེ་ན་ཡིད་ཆེས་ཀྱང་དེ་ཙམ་ཆེ་ནི་རེད། དེ་གི་དེ་ཡིན་དུས་གཅིག་ཏུ་རེ་བ་ཆེ་སོང་ན། གཉིས་ཏུ་དེ་གི་ཡིད་ཆེས་ཀྱི་སྐད་ཆ་ཡོད་རྒྱུ། མཐར་དེ་གི་ཡིད་ཆེས་དེ་དེ་གི་གཞན་ཁོ་ན་ལོག་གི་ཁྱེར་འོང་ངེ་ད་ནི་ད་ཅིག་ཁི་ཅིག་རེ་ཅིག་སྐྱོན་བརྗོད་དྲི་དེ་མོའི་རྣམ་པ་ཤོར་འོང་རྒྱུ་དེ་རྩ་བ་ཟིག་མ་གཏོགས། ད་ཅིག་ངོ་མ་དེ་གི་ཐད་ཀི་བསྡད་དེ་ཁྱེར་འོང་ངེ་འདི་ཅིག་ཏུ་ཁོང་རྣམ་པ་སྐྱོན་ཅན་རེད་ཟེར་རྒྱུ་ད་བྱ་བ་མི་ལེགས་པ་རེད་ཟེར་རྒྱུ་དེ་མོ་སྲིད་རྒྱུ་མ་རེད་དྲན་གི། གཙོ་བོ་དེ་གི་གོང་ལ་བཤད་ནི་འདྲ་བོ་རེད། དེ་གཅིག་ཏུ་རེ་བ་ཆེ་རྒྱུ་ད་རེ་བའི་ཆེ་རྒྱུའི་རྒྱུ་མཚན་གི་དེ་ནས་དེ་གི་ཡིད་ཆེས་ཤོར་རྒྱུ། དེ་གི་ཡིད་ཆེས་དེ་ཁོང་དེ་གི་ད་གཞན་འཁོན་དང་འཁང་ར་ཡ་ལོག་གི་ཁྱེར་འོང་དེ་གི་དེ་མོ་གི་ད་སྐྱོན་བརྗོད་ག་ལ་ཁི་ཅི་རེ་ཡོད་རྒྱུ་རེད། ད་ནི་དེ་གི་དེ་ཡང་ནི་དེ་གི་ཁྱེད་རྣམ་པའི་གསུང་ཁ་ཡག་གི་ད་ལྷག་པར་དུ་དེ་གི་ཅིག་གསང་སྔགས་རྙིང་མ་དེ་གི་སྔ་འགྱུར་རིག་འཛིན་བརྒྱུད་པའི་ཕ་ཆོས་གཙང་མ་བཀའ་མདོ་རྒྱུད་སེམས་གསུམ་འདི་ཚོ་ཡིན་ན་དེ་གི་གཅིག་ཏུ་དེ་ནས་འཆད་ཉན་དང་དེ་ནས་སློབ་མ་རྣམས་ལ་ད་ནི་ཟིག་སློབ་མ་ཡང་དག་རེ་སྐྱེ་ངེས་འདིའི་ཕྱོགས་ད་བྱ་བ་སྒྲུབ་ནས་སོང་བ་དེ་སྒྲུབ་དགོས་རྒྱུ་རེད་དྲན་གི་ཡོད། ལྷག་པར་དུ་ཅིག་གི་ཀུན་སྤྱོད་ཡར་སྐུལ་ཟེར་འདུག་རྒྱུ་འདིའང་སོ་བྱང་སྔགས་གསུམ་གྱི་དེ་གི་ཀུན་སྤྱོད་ཡར་སྐུལ་ཡང་དག་པ་ཟིག་དེ་གི་སོང་། དེ་ནས་དེ་གི་སྔ་འགྱུར་རྙིང་མའི་ཐེག་པ་རིམ་པ་དགུ་བོ་འདི་ཅིག་ཕྱོགས་སུ་མ་ལྷུང་བ་ཟིག་གི་ཐོག་གི་ལག་ལེན་དང་བཅས་པའི་སྒོ་ནས་ངོ་མ་ཚད་འགྲོ་རྣམ་སྨིན་ཟིག་ཅིག་གྲྭ་བཙུན་སྔགས་གསུམ་གི་ཉམས་ལེན་སློབ་སྦྱོང་བྱེད་པ་ཆ་ཚང་བ་ཟིག་དེ་གི་ཡོང་ཐུབ་ན། དེ་ནས་དེ་གི་གཅིག་ཏུ་ནི་དེ་གི་ཅིག་གི་སྔ་འགྱུར་རིག་འཛིན་བརྒྱུད་པའི་སྔར་གྱི་ཕྱག་བཞེས་རེད། གཉིས་ཏུ་ནི་མ་འོངས་པ་ན་ད་སྔ་འགྱུར་རིག་འཛིན་བརྒྱུད་པའི་རིང་ལུགས་དྲི་མ་མེད་པ་སྐྱོང་དགོས་ན་ཡང་དེའི་ཐོག་ནས་དེ་གི་ད་ཡོང་ཐུབ་རྒྱུ་རེད། དེ་གི་ཁྱེད་རྣམ་པའི་འགྲོ་བ་བསྟན་པ་དང་འགྲོ་བའི་དོན་དང་ལྷག་པར་དུ་ཀུན་སྤྱོད་ཡར་སྐུལ་གྱི་བྱ་བ་འདི་ཚོ་ཡིན་ན་རླབས་ཇེ་ཆེ་དང་ནི་རྒྱ་ཇེ་ཆེ་ཡང་འགྱོ་རྒྱུ་ཟིག་མ་གཏོགས་འདི་ལ་བཀག་བར་ཆད་ཡོད་རྒྱུ་མ་རེད། དེ་གི་བཀག་སེལ་བོགས་འདོན་ཟིག་ག་ད་ནི་ཟིག་ཅིག་གི་ཐབས་ལམ་སྐྱོ་ཚད་དེ་ཡག་ཟིག་མེད་གི་བསམ་རྒྱུ་རང་གི་ལྟ་ཚུལ་ཡིན་ན་དེ་མོ་ཡིན། ད་ད་རུང་དེ་གི་དེའི་ཕྱོགས་ན་དོན་ཚན་གཉིས་འདྲ་ཟིག་ཡོད། ད་ནི་ཟིག་གི་ད་ཆེན་པོ་ཟིག་དུས་ཚོད་བཀག་ཐག་དེ་གི་ཁྱེད་རྣམ་པ་ངོ་མ་སྙིང་ཐག་པ་ནས་དགོངས་དག་ཞུ། ཐུགས་རྗེ་ཆེ། ད་དེ་གི་དུས་ཚོད་མི་བཀག།